དེ་རིང་ཡིན་ན་ང་ཚོའི་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་ཡག་མི་སྣ་དེ་ཡིན་ན་ང་ཚོའི་སྐད་གྲགས་ཆེ་བའི་གཞས་མ་བསྟན་འཛིན་སྒྲོལ་དཀར་ལགས་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། ཨ་ནི་ངས་གོ་ཐོས་ལ་ད་རེས་ཁྱེད་རང་གིས་ང་ཚོའི་ལོ་གསར་མཚན་ཚོགས་ལ་ཡང་གླུ་གཞས་ཤིག་ཕུལ་ཡག་རེད་ཟེར་གི། ཨ་ནི་འདི་ག་རེའི་ཐད་ལ་ཡིན་ན། དེ་རིང་མཚན་ཚོགས་དེ་ཡང་ངས་བོད་གཞས་བཏང་ཡ་ཡིན། ཡིན་ནའི་ལས་གཞས་དེ་ནང་དོན་ག་རེ་ཡིན་མིན་ལས་དེ་ང་རའི་གསང་བ་ཞིག་ཡིན། ཨ་ནི་སྐབས་དེ་དུས་ཁྱེད་རང་ཚོ་མཚན་ཚོགས་གཟིགས་དུས་ཙམ་པ་ཨ་ནི་གསན་གྱི་རེད། ངས་གོ་ཐོས་ཁྱེད་རང་ད་ལྟ་སློབ་གྲྭ་ཆེན་མོ་ཡང་སློབ་སྦྱོང་གནང་གི་ཡོད་རེད་ཟེར་གྱི་རེད་པས། རེད། ཁྱེད་རང་ག་རེའི་ཐད་སློབ་སྦྱོང་གནང་གི་ཡོད་ན། ངའི་ཆེད་ལས་དེ་文化产业管理ཟེར་དེ་རིག་གནས་ཐོན་ལས་དོ་དམ་རེད། ལགས་སེ། ཁྱེད་རང་དུས་གཅིག་ཏུ་གཞས་བཏང་ད་དཔེ་མི་སྲིད་པའི་གཞས་བཏང་མཁས་པོ་འདུག་དེ་འདྲས་ཁྱེད་རང་ཆུང་དུས་ནས་དགའ་པོ་ཡོད་ན་ཡང་ན་ལྷན་སྐྱེས་ཡིན་ན། ཆུང་དུས་ནས་ང་རང་སོ་སོ་གཞས་བཏང་ཡག་ཧ་ཅང་དགའ་པོ་ཡོད། འདི་ནས་ལྷག་པར་དུ་གཞས་ཉན་ཡག་དང་དེ་འདྲས་ཧ་ཅང་དགའ་པོ་ཡོད། ཨ་ནི་འདུག་སེ་གཞས་ཉན་བྱས་སོ་སོས་སྦྱངས་བྱས་འདི་བཏང་བྱས་ཨ་ནི་ལྷན་སྐྱེས་ལས་ལེགས་སུ་ཡོད་འདྲ། ལེགས་སུ་ཡོད་འདྲ། ཨ་ནི་བྱས་ཙང་འདི་བྱས་ཨ་ནི་གཞུག་གུ་དེ་འདུག་སེ་གཞས་དེ་གས་འདུག་སེ་སྦྱངས། ཨ་ནི་གཞུག་གུ་གོ་སྐབས་བཟང་པོ་ཞིག་རག་སོང་ཨ། ཨ་ནི་མཚན་ཚོགས་ལ་ཡང་ཞུགས་ཡག་གི་གོ་སྐབས་བཟང་པོ་ཞིག་རག་ཨ་ནི་དུ་བ་འདི་གཞས་བཏང་ཡག་རག་བྱུང་། ལགས་སེ། ངས་ཧ་གོ་ཡ་ཡིན་ན་ཁྱེད་རང་གིས་ད་དེང་དུས་དར་སོ་ཧ་ཅང་ཆེ་བའི་གླུ་གཞས་དེ་ཚོ་བཏང་གནང་མ་ཚད་སྔ་མོའི་བོད་གཞས་རྙིང་པ་དེ་ཚོ་བཏང་གནང་གི་དེ་འདྲས་གནང་ཡག་རྒྱུ་མཚན་ག་རེ་ཡིན་ན། འདི་ག་རེ་ཡིན་ཟེར་ན་འདི་ངའི་སྣང་བ་ནང་ལ་ཡ་སྔ་མོའི་བོད་གཞས་དེ་ཚོ་དང་དེང་སང་གི་གླུ་གཞས་དེ་ཚོ་ཡང་མ་འདྲ་བའི་སྙན་ཆ་ཞིག་འདུག་ཨ། ལགས་སེ། ཡང་རྒྱུན་འཛིན་དེ་གས་ང་ཚོ་གཞོན་ནུ་དེ་ཚོས་རྒྱུན་འཛིན་མ་བྱས་ན་ཡང་ཕངས་ཡག་རུ་ཞིག་འདུག་ཨོ་རེད། ཨ་ནི་དེ་ཚོ་རྒྱུན་འཛིན་བྱས་འདི་མར་བཏང་ཆོག་བསམ་གི་ང་རང་སོ་སོ་ལས། ལགས་སེ་ལགས་སེ། ཁྱེད་རང་གིས་དེ་རིང་ཞབས་ཆས་ཞིག་དང་སྙིང་རྗེ་མོ་ཞེ་པོ་ཅིག་མཆོད་ཤག་དེའི་རྒྱུ་མཚན་ཏོག་ཙམ་ཡིན་པ་འདྲ་རེད་པས། དེང་སང་ཡང་འདི་ཧང་གོ་མ་འདྲ་འདི་མགྱོགས་མི་འདུག་བས་ལ་ཡང་ང་ཚོ་སོ་སོའི་འདི་གོན་ན་ཡང་སྐྱིད་ཤོས་རེད་ཤག་ཡང་ཁྱེད་རང་གླུ་གཞས་ལ་ཡང་དགའ་པོ་དེ་འདྲ་རེད། གླུ་གཞས་མང་པོ་བཏང་གནང་གི། ཨ་ནི་ཁྱེད་རང་ཕ་མས་རྒྱབ་སྐྱོར་ཞེ་དྲག་གནང་མེད་འགྲོ། རེད། ག་དུས་ནས་འདུག་སེ་མཚན་ཚོགས་ཞུགས་རྗེས་བརྙན་འཕྲིན་ནས་མར་འདུག་སེ་བསྟན་དུས་ཙམ་པ་སྤོ་ལགས་དང་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཁོང་རྣམ་ཚོ་གང་ཚོགས་ལོ། བརྙན་འཕྲིན་མདུན་ལ་ཡང་འདུག་ང་གཟིགས་བྱས་བཞུགས་རེད། ལགས་སེ་ལགས་སེ། ཨ་ནི་འོ་ཐུགས་རྗེ་གནང་།